ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ད་ལྟ་རང་སི་ཊེ་ཤན་ལ་བབས་ཚར་ཟིན་ར། དེ་རིང་ཡང་མེག་ཨབ་འགྲོ་བྱོས་ཨམ་ཅོག་ལྟ་ཡ་འགྲོ་ལྟ་ཕྱིན་པ། རྟག་པར་ང་ཚོ་འཛིན་གྲྭ་ནང་ལ་ར། ད་ང་ཚོ་བོད་པ་ད་ནམ་ཞག་རྒྱུན་དུ་ཧ་གོ་ཡ་མེག་ཨབ་ད་ཁག་པོ་བྱུང་མེད་ཡ། ན་ང་རང་ཚོ་ལུང་པ་མི་རིགས་འདྲ་མ་འདྲ་ཡོད་དུས་ཁོང་ཚོ་ལུང་པ་མི་ཡོད་ར་ཚང་མ་ཁྲ་ཁྲ་པ་ཁྲ་བྱེད་ལེ་ཡོད་ར་ཧ་གོ་ཡ། ད་དེ་རིང་ང་གཅིག་པུ་ཅིག་ཡིན་གྱི་ཁྲ་ཁྲ་པ་ཁྲ་བྱེད་མཁན་ང་ཚོ་བོད་པ་ནང་ནས་ར། གཞན་པ་བོད་པ་གསུམ་ཆ་ར་སིམ་པལ་ཚ་བྲལ་ཡོད་ར། ཨོ་ཁེ། ད་དེ་རིང་གི་བི་ཌི་ཡོ་དེ་ག་རེ་ག་ལ་ཡིན་ལབ་ན་ད་དེ་རིང་ང་ཚོ་འཛིན་གྲྭ་འགྲོ་ར། འཛིན་གྲྭ་རྗེས་ལ་ང་ཚོ་ད་ཕྱི་ལོགས་ཁྲིད་འགྲོ་ཡ་རེད་ཤི་ར། ཨ་ནི་ངས་བི་ཌི་ཡོ་ཆུང་ཆུང་ཅིག་བཟོ་དགོས་བསམ་ཟེར་ར། ཐུང་ཐུང་ཅིག་ཆུང་ཆུང་ལ་ཡ་མེད་རེད་ལ་ཐུང་ཐུང་ཅིག་བཟོ་དགོས་ཟེར། ཨ་ནི་ད་འགྲོ་འདོད་ཡོད། ཁྲིས་མཱས་ཀྱི་གིཕ་ངས་རག་ཚར་རེད་ལན་གྱི། ཨོ་ཁེ། ཨ་ནི་ཡེས། ད་ཁྲིས་མཱས་ཀྱི་གིཕ་འགྲོ་ལོག་ར། ང་རང་གི་ལས་ཀ་བྱེད་ས་ལས་བྱེད་དང་ད་ང་རང་ཚོའི་དགེ་རྒན་འགྲོ་ལོག་ར། དེ་ནི་བ་ལ་ང་རང་ཚོ་རོགས་པ་ཚང་མ་རྔན་པ་རེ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 ་ཁྱི་ཨ་ཆུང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 ་སེམས་པ་ཁེས་འགྲོ་ཆུ་ཡ། འགྲོ་ཆུ་ཨ་ནི་དེ་རིང་ལཱསི་ཌེ་འགྲོ་ཆུ་རེད། Last day means holiday ལེན་ད། ཨ་ནི་བདུན་ཕྲག་གཉིས་གུང་སེང་རེད། བདུན་ཕྲག་གཉིས་གུང་སེང་རྗེས་ལ། ང་ཚོ་གཞི་ནས་ག་ལ་ཡོད་རེད། ཡང་འགོ་ནས་སི་ཊར་ཊི་བྱེད་པར་འཛིན་གྲྭ། ཨ་ནི་བདུན་ཕྲག་གཉིས་གུང་སེང་ར། ཨ་ནི་ང་ཚོ་བདུན་ཕྲག་གཉིས་ད་ཐུག་མར་ང་རང་ཚོ་རོགས་པ་ཚང་མ་ར། ད་འོ་བྱེད་ནི། དེ་ངས་སྐྲ་ར་སི་ལུ་བཟོས་ཡོད། ངས་ད་ལྟ་སྐྲ་པིན་དེ་དེ་གཉིས་གར་བཞག་ཡོད། ཟོག་ཟོག་འགྲོ་མཐོང་ཡས་བྱོས་ཁ་ཅིག་ནི། སྐྲ་ལོས་བྱས་ན་སི་ལུ་དེ་བརླག་འགྲོ་ད་ཡ། That's why ངས་ཀྱི་སྐྲ་སི་ལུ་ཉན་པ་ཞིག་བཟོས་ད། མོ་སྡུག་ཅག་ཡིན་འགྲོ་ཨ་ཀི་གློག་ལས་ར་སྙིང་རྗེ་འགྲོ། ཡ་ཡ་ཚང་མ་ལོ་མཇལ་ཆོག་པ་བྱས་དེ་རིང་སྟོན་གོ། Finally སླེབས་སོང་དེ། དེ་ལ་ར་ཏིས་སྙིང་རྗེ་མོ་འགྲོ་མཐོང་གི་ར་ཧ་གི་ཨ། གློག་ད་ཨ་ནི་ཙི་ག་ཅི་རུ་མོར་ནིང་ཏྲ་ཙི། དེ་ལེགས་ན་འགྲོ་རེད། ངའི་སྐྲ་ངའི་སྐྲ། ཏིས་ཀོ་ཞི་བ་ནི་མི་འདུག་འགྲོ་ཞིག་དེ་ངའི་སྐྲ་མཐོང་ནས། ལྗང་ཁུ་དེ་ཅི་ལ་དང་ལྗང་ཁུ་དེ་མེད་སོང་། ཨོ་ཁེ། ཏ་ར། ད་འཛིན་གྲྭ་སླེབས་འགྲོ་རེད། ཨ་ནི་ཡང་བི་ཌི་ཡོ་རྒྱག་ཡག་མོ་ལྷག་ཡོད། མིག་ལ་ནག་པོ་བྱོས་དྲན་པོ་བྱས་ཤིག་ཅ་ལོ། It's okay. ལུག་རྫི་མ། ང་ཚོ་དེ་བར་ཌེ་བར་ཌེ་གཉིས་ཤོར་འདུག་ལན་ཅན་བར་ཌེ་དེ་རྣམ་གཉིས་དེ་ཁོ་རིག་གི་འདུག Anniversary, just anniversary, just anniversary, Mariam and Samde. Just anniversary. She's great. Happy birthday, dear Mariam Samde. Happy birthday to you. བཀྲ་ཤིས་བདེ་ལེགས། ཁྱེད་ལ་བཀྲ་ཤིས་བདེ་ལེགས། ཁྱེད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། ཁྱེད་ཀྱི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས། Let's cut the cake. She said in her own life she never celebrate any. Oh. Oh la la, she was crying. ང་ཚོ་འཛིན་གྲྭ་ནང་ལ་དེ་སློབ་གྲྭ་ཐོན་ནས་དེ་རྔན་པ་ཞྭ་མོ་རེ་རེ་དང་། ད་ཤོག་གུ་གཅིག་དེ་ཤོག་གུ་དེ་སྔོག་རྒྱུ་ཡིན་པ། སྒོར་མོ་20་འདུག་སྒོར་མོ་20་དེ་ཡེ། ལྟ་ཚོ་ཞིག་ད་གྲོགས་པོ་དེ་ཚོ་རྩ་ཁ་མིན་ས་ར་ལྟ་ཚོ་ཞིག་འདི་ག་བྲིས་ད་དེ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 ། ཨ་ཡ་དེ་རིང་ཁ་ལག་དེ་ཚོ་ཡོད་ཡོད་ཧང་སང་ཞིམ་པོ་གནང་། བར་ཌེ་བཏང་ཡིན་ར། བར་ཌེ་གདོང་པ་སྟོན་མེད་ཨ། ཀའུན་ཊིང་ལ་ན་ཡང་བི་ཌི་ཡོ་ནང་གདོང་པ་ལི་དེ་ལོས་ད་འོ། ཌིས་ཊརབ་བྱེད་ད་ཡ། ཨིད་ལི་དེ་ཌིས་ཊརབ་བྱེད། དེ་ཨིད་ལི་ཡོད་རོ་ཀེ། དེ་རིང་ཡང་དེ། བོད་པ་ཡིན་ན་འདྲ་ཡང་མ་འདྲ་ལེན་བྱེད། ཞྭ་མོ་ཡང་སྙིང་རྗེ་མོ་ཅིག་ཨ་ཡ་དེ་རིང་ང་སྐྲ་ལོས་དྲན་པ་བརྗེད་ཕྱིར། དང་པོ་ད་ཅི་ལ་ཡ་ལ་ཡིན་ཁྱོད་ཚོ་རང་ངའི་སྐྲ་སི་ལུ་བཟོས་ཡོད་ལ་ས་ག་འདྲས་བཟོས་ཡིན་ལ་ཝེ། ཨིས་ཀོ། ངས་ཀྱི་ཚང་མ་མཐོང་མི་འདུག་སྐར་མ་གཅིག་གོ། སྐར་མ་གཅིག་གོ། ད་ཚང་མ་ཨོ་ཁེ། Can you please side? Merry Christmas. ད་ང་ཚོ་འཛིན་གྲྭ་ནང་ལ་དེ་རིང་ཤོག་གུ་ད་ཡི་གེ་འདྲ་ཁ་ཤས་ཅིག་བྲིས་བཅུག་ས་ཡ། ད་ང་ཚོ་དེ་རྗེས་ཕྱི་ལོགས་ཐོན་འགྲོ་ཡ་རེད། ཚང་མ་ད་ངས་མཛུ་གུ་ད་རི་མོ་མང་པོ་བྲིས་ར། རི་མོ་བྲིས་དགོས་བྱུང་ན་ཡོད་ར། མཛུ་གུ་ཚང་མ་བེད་སྤྱོད་བཏང་ཡིན་པ། ཨེ་འདྲ་བར་བྱིན་པ། ཡ་ཡ་ཚང་མ་ལོ་ལ་སྟོན་ཆོག་པ་བྱས། ང་ཚོ་གུ་རུབ་ཀྱི་འདི་བྲིས་རེད་ད། ང་ཚོ་གུ་རུབ་གསུམ་གྱི་འདི་བྲིས་རེད་ལེན་བྱེད་དེ། དབང་མོ་ཚེ་རིང་ཏོ་ལ་ནི། ང་ཚོ་གསུམ་གྱི་འདིར་ད་སྙིང་རྗེ་མོ་ག་འདྲ་འདུག་ཚེ། ཁོ་ཚོ་གུ་རུབ་གསུམ་འདི་གི་བཟོས་རེད་ད་བྲིས་དེར་ད། I know you guys didn't finish. Okay, ད་ང་ཚོ་ཐོན་འགྲོ་གོ་རེད་དེ། Our beautiful girls, right? Now we are going on Makshi. I'm the tallest one in this class. Yes. ཨ་ནི་ད་ང་ཚོ་འདི་ནས་འགྲོ་འདོད་ཡོད། Please make this video in English so we as well can enjoy. Okay, she said, English, and my English is, you know, guys, it's polio English. I didn't get the drop of polio like English polio. So in morning I did my makeup. It's so beautiful and the hair are so beautiful because of this lots of working. So my makeup gone. Bye bye. My makeup is gone. So we all are going to Makshi. Makshi Noel. Khasa this ko come to. It's Makshi de Noel. So we are going here. So my bestie is here. She's here. Yeah, just met with my best friend. Hello. So her name is Tolani. So you have to say Tashi Delek. Tashi Delek. Yeah. And ད་རིང་ང་ཚོ་ག་བ་ལ་འགྲོ་གི་ཡོད་རེད། Noel the Makshi. ད་རིང་ང་ཚོ་ག་བ་འགྲོ་གི་ཡོད་means where are we going? Oh, we're going to the Christmas market. Yeah. So we are going to the Christmas market. What we going to do there? Oh, we're going to have a good time, you know. And have a typical time. Oh, there's a G. Yeah. What that mean? G means le répertoire de Gaspard. G stands for Gaspard. In case you don't know, that's what G stands for. No. Yes. C'est pas grave. Yeah. Sorry, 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 sorry. I'm always right. Yeah, she is always right. Okay, I'm not always Me right. and my. But this time around, I'm right. Yeah. Yeah. Yes. In class, she has the one excellent, yes? Excellent. She always said, "I'm excellent on it. I'm excellent." Of course, I'm excellent. Yeah. Yes. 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 Of course I am. Today, this YouTube video vlog is in English. English. And my English is already not good. I told you guys so many times. You're speaking good English. Though it's not perfect, but Okay, it's okay. You understand? Yeah. Yeah, that's good. So let's see for other one, okay? Yep. Say Jeyong. You have to say Jeyong. Jeyong. Jelyong. Jelyong means meet you soon. Meet you again. Okay, Jelyong, meet you soon. Woo! Now she's saying bye to everyone because we will never meet again. Now see you next year. See you next year. Bye. See you, bye-bye. Oi? Merry Christmas. Merry Christmas. See you next year. So here our whole group is coming like a pro. Voila. གོ་དང་ས་པ་གི་འགྲོ་ཞིག་དོ་ཉེ་རྟག་པ་ད་ཡི། ང་ཉི་མ་འདི་ནར་འགྲོ་ཡིན་ད་ར་སེ་འགྲོ་ཆིས་ཀེ། ད་དེ་རིང་ཁོ་ཚོ་ལྟ་དེ་ཤྟེ། གང་ལས་དེ་དེ་ར་ལས་དེ་མི་ཟེ་དེ་ལུབ་རེ་ཧ་ཧོ་དེ་ར་ལས་དེ་ཞུ་གི་རེ་བསམ་ས། ཡེ་ད་ཚང་མ་དེ་ད་ཚུ་འདྲེ་རེ་ཆང་འཐུང་བ་འགྲོ་གི་ལས་དོ་ཚང་མ། ཆང་སྐོལ་འཐུང་བ་འགྲོ་གི་ལས་དོ། ཡེ་ད་ང་ཚོ་ནང་ལ་ཚུ་འདྲེ་རེ་དེ། How do you want? You like it? Yes, I loved it. Ah. Maggie, you like it? The view? You like it, the decoration? Great, very good. Yeah. But you have to buy it something, huh? Buy But that you have to give me a cash and I'll buy it. No, but madam give us 20 euro na to everyone, each and everyone. We can use our card. Yes, we can use our card here. So, Tolani is Hentorize. Tolani is surprise. Surprise. So, Nora is also surprised. Here, we stop here for hot wine. You can't see. It's hot chocolate. Chocolate. It's not hot chocolate. It's there. This It's is written there. Wine. Yeah, wine. Everything is there. The flavor, oh la la. Right? དྲན་པ་བརྗེད་ཤི་དེ་ལས་ར་ང་ཚོ་ལ་ཤོག་བྱ་རེ་རེ་སྟེར་ཟེར་ར་སློབ་གྲྭ་གི་ར་ད་ང་རང་ཚོ་ལ་ཞྭ་མོ་རེ་རེ་སྟེར་ཟེར་ར་ཨ་ནི་དེ། སྐར་གཅིག་གཅིག་སྟེར་འདི་ན་སྒོར་མོ་20་20་འདུག་ར་ཨ་ནི་ཁྱོད་རང་ཚོ་ག་ཉོ་ཉོ་རེད་ས། ད་ལྟ་ངའི་ཇེ་ཀེ་ཊི་འདི་ནང་ལོགས་བླུགས་ཡིན་པ་ག་ཅན་དེ་ཌིས་ཊརབ་བྱེད་ཀྱི་འདུག་མཇིང་པ་ལ་ར། ཨ་འདི་འདྲ་ཐོན་ཤག་བུར་ཏོ། མི་ཚང་མ་ལབ་པའི་ར་ཡ་དུས་ཚོད་ལ་ང་ལ་དེ་བུར་ཏོ་ར་ཤི། ཙ་ལོ། ཨ་བ་སྙིང་རྗེ་ལ་ཏོ་ད། རེད་ཏོ་ད། སྙིང་རྗེ་ཤ་བ་དེ་ཤི་ཏེ། ད་དེ་ཨ་རག་ཚ་བོ་ར་ད་ཝའིན་ཡ་ཚ་བོ་ཚ་བོ། ཚ་པོ་ཚ་པོ། Wow, you see the snow is snowing. ཛུ་མ་ལ་འདི་འདྲ་པ་འདི་བཏང་ཡོད་ན། སྣོ་འདི་ནི་དེ་ཚ་བོ་ས། འདི་ཉོས་ཅི་ད་ལས་སླ་པོ་མི་འདུག་ད་དེ་སྤོ་སྤོ་ཁོ་རང་བཟོས་དེ་ཤི་དེ། ཊི་རི་བཟོས་དེ་ཤི་ཁྲི་སི་མཱས་ཊི་རི་འགྲོ་ཡ། ཤེས་གོ་བ་ཅི་ཤི། ད་དེ་ང་ཚོ་ཝའིན་ཚ་བོ་ཚ་བོ་བཏུང་དེ་ཡ། ད་དེ་ཨོ་ཀེ་ཨོ་ཀེ། ང་ཚོ་ཝའིན་ཉོས་ད་ར། མི་ཤི་ལ་ཨོ་ཀེ་ཐེང་ཀིའུ། དེ་སྙིང་རྗེ་དྲན་མོག་དེ་འཐུང་ད་མེ་རི་ཁྲི་སི་མཱས་ལན་དེ་བྲིས་ཡོད་ད། མེ་ཇིག་ནོ་ཝེལ། དེ་ང་འགྲོ། ཏན་ཏན་ད་འགྲོ་དེ། ཁྱི་འགྲོ་སོ་སོ་མོག་དེ། ད་རོགས་པ་འགྲོ་འགྲོ་ར་དེ་མ་དང་པོ་བཏུང་ཉེར་དོ། ཨེན་ལ་སི་ར། ཝའིན་ལེན་ཚར་ར་ད་དེ་བཏུང་བཏུང་མི་འདུག་སི་ཊོ་དེ་མ་ཟ་ལ་ད་དཀོན་མཆོག་ཝའིན་ཚ་བོ་ཚོ་སི་ཊོ་མཉམ་དུ་བཏུང་ཡ་རེད་ཤག་དཀོན་མཆོག་པེབ་སི་འདྲ་བོ་རེད་བསམ་མི་སྲིད། ཨའི་ང་ཚོ་ད་ཟ་ཡ་ང་རང་ཚོ་བོད་པ་བཞི་ཡོད་ར། བཞི་ཆ་མཉམ་དུ་ཟ་ཡ་འགྲོ་ཉོས་ཡིན་པ། ཨ་ནི་ང་ཚོ་ཤེར་བྱིན་པ་སོ་སོ་ཚོ། ང་ཚོ་དེ་ཟ་ཡ་རེད། ད་དེ་ང་ཚོ་དེ་ཅོ་རོ་དེ་ནང་ལ་ཡོད་རེད། ཨ་ནི་པོ་ཊེ་ཊོ་ཉོས་ཡིན། ང་ཚོ་ད་ཝའིན་ད་ང་ཚོ་ཟ་ཡ་རེད། ང་རང་ཚོ་བོད་རིགས་སྤུན་ཟླ་གཅིག་པ་མཉམ་དུ་ཟ་ཡ་རེད་ལོ་ཡིན་ཆེ། Finally, they're here. We are having here. Bye bye. It's finished now, and then we are going back to home. So see you. I can't meet you this year, okay? See you next year. Bye bye. ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་འཛིན་གྲྭ་ནང་ལ་ར་ཨ་ནི་ངས་ཁོ་རང་ཚོ་ལ་ངོ་ཤེས་ཅིག་བཏང་བ་ར། ཨ་ཚུགས་ཆེན་སོང་ཆ་ཤི། Okay, let's see. བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ། ཉ་ཏོ་ལ་ནི། བཀྲ་ཤིས་བདེ་ལེགས། ང་ནོ་ཧ་ནི། བཀྲ་ཤིས་བདེ་ལེགས། ང་སོན་ཡ་ཡིན། ཤ་པེ་ན་ཨ་ཇ་ནི་པ་ཡིན། Merry Christmas. ང་མ་རི་ཡི་བོ་ནི། བཀྲ་ཤིས་བདེ་ལེགས། མ་རི་ཡ་མ་ནི། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ང་ཇ་མི་ལ་ཚུ་ནི། བཀྲ་ཤིས་བདེ་ལེགས། དུ་བི་ཡ་ཧེ། བཀྲ་ཤིས་བདེ་ལེགས་ཧེ། ན་མ་གེ་ཧེ། Okay, ད་ངས་མ་རི་ཡ་མ་ལ་སྐད་ཆ་དྲིས། མ་རི་ཡ་མ། What we said first time meet Tibetan to Tibetan, what we said first? བཀྲ་ཤིས་བདེ་ལེགས། Right. Okay, now I ask one of my friend. Her name is Jamila To. So Jamila To, what we say if we are not interested in Tibetan? Kona machuna. Oh, really? She's bad. So here I come with my best friend, Nora. So Nora, what did I give you today? Can you show me first? This is See, everybody knows Tibetan language. Because of me. Say thank you. Thank you. So one of my friend here, her name is Sonia. So Sonia, how do I look today? ཡ་ཡུན་ནིན་ཟེ་མོ་འདི། Thank you. So Marie Won, what is from tomorrow? གུང་སེང་རེད།